ཁམས་བཟང་། དེ་རིང་གི་བརྙན་ཐུང་གཟིགས་ག་ཕེབས་པ་དེ་ངས་ལྷན་རྒྱས་ཚང་མ་ལོ་ལ་དགའ་བསུ་ཞུ་གི་ཡོད། དེ་རིང་ང་དེ་དུས་ས་ལུ་ག་ར་གི་1996་ལོ་གི་དུས་འཁོར་དབང་ཆེན་ཚོགས་ས་གི་ས་ཆ་དེ་ལ་སླེབས་ཡོད། ཨ་ནི་ལྷན་རྒྱས་ཚོ་གིས་ངའི་རྒྱབ་ལོགས་ལ་གཟིགས་ཞུ་བ་དེ་ད་ལྟ་ཁོ་རང་ཚོས་ཀྱི་ལས་གཞི་དཔེ་ཆེན་པོ་ཞིག་བརྩམས་གནང་གི་འདུག་དུས་འཁོར་མཆོད་རྟེན་དེ་ལ་བཞེངས་གནང་ཡ་རེད་འདུག་འགན་འཁྱེར་མཁན་གཙོ་བོ་དེ་ང་ཚོའི་ཧི་མ་ལ་ཡ་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་ལབ་ནས་འདུག་ཕྱིན་ནས་ཡོད་རེད། ཁོ་རང་ཚོས་བཞེངས་གནང་གི་འདུག་ཨ་ནི་དེ་རིང་དེ་ལ་ངེད་ཀྱི་ལྷན་རྒྱས་ཚོ་ལ་རྒྱབ་ལོགས་ལ་མཆོད་རྟེན་འདི་བཞེངས་དགོས་ཡ་ལབ་རུ་ད་དེ་གའི་རྒྱུ་མཚན་དང་ཨ་ནི་བརྩམས་གནང་མཁན་གྱི་འགན་འཁྱེར་མཁན་གཙོ་བོ་སུ་རེད་ལབ་བརྗོད་ར་དེ་གའི་ཚང་མ་ང་ཚོ་གི་ལྷན་རྒྱས་ཚོ་ལ་ཅིག་གསལ་བོ་འདྲ་བོ་ཅིག་བཤད་ཐུབ་ཡ་ཆེད་དུ་ལ་ཨ་ནི་འདུག་སེ་འདྲ་བོ་ཅིག་ཡིན། ལྷན་རྒྱས་ཚོ་གི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། བརྙན་ཐུང་ནང་ལ་ཚང་མ་ང་རང་རང་གི་འདུག་ཕྱིན་འགྲེལ་བཤད་རྒྱག་བསྡད་པ་རེད་ཅིག་ན་ཞེ་དྲག་བྲོ་བ་མེད་སྐྱོ་འདྲ་བོ་ཅིག་ཆགས་འགྲོ་གི་རེད་བསམ་གྱི་འདུག་ར། བྱས་ཙང་ངེད་ཀྱི་འབྲེལ་ཡོད་མི་སྣ་ཁོ་རང་ཚོ་གདན་འདྲེན་ཞུས་ནས་ཨ་ནི་དྲི་བ་འདུག་སེ་དྲིས་ཡ་ཅིག་ཡིན། ཨ་ནི་དང་པོ་ངེད་ཀྱི་རྒན་ཕུན་ཚོགས་ལགས་གདན་འདྲེན་ཞུ་གི་ཡིན། ཨ་ནི་རྒན་ཕུན་ཚོགས་ལགས་ཕེབས་རོགས་གནང་། ལགས་སོ་ལྷན་རྒྱས། ཨ་ནི་ངེད་ཀྱི་འདུག་སེ་རྒན་ཕུན་ཚོགས་ལགས་གདན་འདྲེན་ཞུས་ཡོད། རྒན་ཕུན་ཚོགས་ལགས་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས་སྐྱིད་འཛོམས་ལགས། ལགས་སོ། རྒན་ཕུན་ཚོགས་ལགས་ང་ཚོ་ལ་འདུག་སེ་ནས་ཅིག་གསུང་རོགས་བྱེད། ས་ལུ་ག་ར་རང་ལ་ད་ལྟ་དུས་འཁོར་མཆོད་རྟེན་འདི་བཞེངས་དགོས་དོན་ག་རེ་ཆགས་བསྡད་ཡོད་ན་ལགས། སྤྱིར་བཏང་ཞུ་བ་ཡིན་ན་ས་ལུ་ག་ར་དེ་རྒྱ་གར་གྱི་ས་འདུས་ཆེ་ཤོས་ཅིག་དང་ཡང་སྒོས་སུ་རྒྱ་གར་ཤར་ཕྱོགས་ཀྱི་ས་འདུས་ཆེ་ཤོས་ཅིག་ཆགས་འགྲོ་གི་རེད། འདི་ཡིན་ཙང་ས་གནས་འདི་ལ་ཨ་ནི་ད་ལྟ་ཞི་བདེ་དང་བྱམས་བརྩེ་ཁྱབ་སྤེལ་ཆེད་དུ་ཨ་ནི་ད་ལྟ་དུས་འཁོར་མཆོད་རྟེན་འདི་རྒྱག་ཡས་ཀྱི་ཐུགས་ཐག་ཆོད་པ་རེད། ལགས་སོ། རྒན་ཕུན་ཚོགས་ལགས་བཀའ་དྲིན་ཆེ། ལགས་སོ། ལགས་སོ་ལྷན་རྒྱས། དེ་ནས་ངེད་ཀྱི་གཉིས་པ་དེ་ལ་དགེ་བཤེས་འཇམ་དཔལ་བློ་གྲོས་ལགས་གདན་འདྲེན་ཞུས་ཡོད། ཨ་ནི་དགེ་བཤེས་འཇམ་དཔལ་བློ་གྲོས་ལགས་ཐོག་མ་དེ་ལ་བཀྲ་ཤིས་བདེ་ལེགས་ལགས། བཀྲ་ཤིས་བདེ་ལེགས། ལགས་སོ། དགེ་བཤེས་ལགས་ལ་ངེད་ཀྱི་དྲི་བ་དེ་ག་རེ་བྱས་ཞུས་པ་ཡིན་ན། ད་གིན་གོང་དུ་རྒན་ཕུན་ཚོགས་ལགས་ཀྱིས་ས་ལུ་ག་ར་རང་ལ་དུས་འཁོར་མཆོད་རྟེན་དེ་བཞེངས་དགོས་དོན་ག་རེ་ཡིན་པ་ཅིག་གསུངས་ཡོད་རེད་བ་གི་ལགས། ད་དེ་ནས་དགེ་བཤེས་ལགས་ཀྱིས་ད་འདི་ད་ལྟ་ལས་གཞི་འདི་གི་འགན་འཁྱེར་མཁན་གཙོ་བོ་འདྲ་བོ་ཅིག་སུ་ཆགས་བསྡད་ཡོད་ན། སུས་ཀྱིས་འདི་འགན་འཁྱེར་གྱི་ཡོད་རེད་ལབ་བརྗོད་རེད་བ་གི་ལགས། འདི་གི་སྐོར་ལ་ཅིག་གསུང་རོགས་གནང་ལབ་ནས་ཞུ་ཡ་ཡིན། ད་ལྟ་འདི་འགན་འཁྱེར་མཁན་འདི་ད་ལྟ་དགེ་བཤེས་བླ་མ་ཆོས་འཕེལ་བཟོད་པ་ཁོང་རང་གིས་འགན་གནང་དགོས་རེད། ཨ་ནི་བྱས་ཙང་འདི་ག་རེ་ཟེར་ན། ད་ཁོ་རང་གིས་ད་ལྟ་འདི་ཧི་མ་ལ་ཡའི་ཆོས་ཚོགས་འདི་དང་པོ་དབུ་འཛུགས་གནང་མཁན་དང་འདི་ཁོ་རང་རང་གནང་རྗེས་ད་ལྟ་བར་དུ་འདི་རེད། ཨ་ནི་སྤྱིར་བཏང་གི་ཁོ་རང་གིས་ད་འདི་ཁྱོན་འདྲ་བོ་བཤད་པ་ཡིན་ན་འདི་ཕ་གི་ཧི་མ་ལ་ཡའི་རི་རྒྱུད་དང་དེ་ཚོ་ནང་ལ་ཆོས་ཚོགས་དང་ཚོགས་པ་དང་སློབ་གྲྭ་ཁག་དང་དེ་འདྲའི་ཅིག་ཕྱག་ལས་མང་པོ་གནང་བསྡད་མཁན་དེ་འདྲའི་གི་སྐུ་ལས་བསྐྱོན་བསྡད་མཁན་ཅིག་རེད། ཨ་ནི་སྤྱིར་བཏང་དམིགས་བསལ་གྱི་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་རང་གི་བཀའ་དགོངས་ཅི་གསུང་ཨ་ནི་ལྟ་བུ་འདི་འདྲའི་གནང་བསྡད་མཁན་གྱི་དཔེ་ཞེ་པོ་ཅིག་མཁས་དབང་ཆེན་པོ་འདི་འདྲའི་རེད། ལགས་ལགས་དགེ་བཤེས་ལགས། ལགས་སོ་ལྷན་རྒྱས། དེ་ནས་ངས་གཤམ་ལ་ལྷན་རྒྱས་ཚོ་ལ་ཁོ་རང་ཚོའི་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད་རེད། འདི་ལྷན་རྒྱས་ཚོ་ཡིན་གཅིག་གཟིགས་རོགས་གནང་ཞུ་ཡ་ཡིན་རོ། འདི་ནང་ལོགས་ལ་ད་ལྟ་རྒན་ཕུན་ཚོགས་ལགས་དང་དགེ་བཤེས་འཇམ་དཔལ་བློ་གྲོས་ལགས་ཀྱིས་གསུངས་པ་ལས་ཡང་ལྷག་ཀྱང་ད་ཅི་དེ་ཡོད་རེད་བསམ་གྱི་མི་འདུག་ཡིན་ན་ཡང་ད་ལྷན་རྒྱས་ཚོ་ལ་འདི་ལས་ཐུགས་ཐག་ཆོད་པ་འདྲ་བོ་ཅིག་བྱ་ཡ་ཆེད་དུ་ལ་ངས་བརྙན་ཐུང་ཆུང་ཆུང་ཅིག་བཏང་གནང་གི་ཡིན། ལྷན་རྒྱས་ཚོ་ཡིས་འདི་ཡིན་གཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་ལྡི་ལི་དང་ས་ལུ་ག་ར་ཟུང་འབྲེལ་ནས་ཞི་བདེ་དང་བདེ་དོན་ཡར་རྒྱས་སོགས་ཀྱི་ཆེད་དུ་དཔལ་དུས་ཀྱི་འཁོར་ལོའི་མཆོད་རྟེན་དང་གཙུག་ལག་ཁང་གསར་བཞེངས་ལས་འཆར་གལ་ཆེ་ཞུ་རྒྱུ། ཕ་ཡུལ་ཨམ་ར་ཝ་ཏི་དུས་འཁོར་གནས་ཆེན་དུ་ཕྱི་ལོ་2006་ལོར་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ནས་དུས་འཁོར་བཀའ་དབང་སྩལ་གནང་མཛད་པའི་ལོ་ཤས་རྗེས་སུ་དད་ལྡན་ལྷག་བསམ་ཅན་མང་པོ་ཞིག་ནས་གནས་འདིར་དུས་འཁོར་མཆོད་རྟེན་བཞེངས་རྒྱུར་ཞལ་འདེབས་བྱུང་དོན་ལྟར། ཧི་མ་ལ་ཡའི་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པ་ནས་འབྲེལ་ཡོད་མངའ་སྡེའི་གཞུང་ལ་ས་ཆ་གནང་རོགས་ཞུ་དོན་ཞལ་བཞེས་བྱུང་ཀྱང་། ཕྱིས་སུ་གཞུང་འཛིན་འགྱུར་བ་བྱུང་བར། གཞུང་གསར་པས་ས་ཆ་མི་གནང་བར་ཐག་གཅོད་པར་བརྟེན། དུས་འཁོར་ལ་མཁས་དབང་དང་ཕྱག་ལེན་ཚད་ལྡན་ཡོད་པའི་བླ་སྤྲུལ་དང་དགེ་བཤེས་དད་ལྡན་སྦྱིན་བདག་བཅས་ནས་༸གོང་ས་མཆོག་གིས་དུས་འཁོར་བཀའ་དབང་སྩལ་གནང་མཛད་པའི་གནས་ཆེན་ས་ལུ་ག་རར་བཞེངས་ན་དགེ་མཚན་ཆེ་སྐོར། དགོངས་འཆར་བཀའ་སློབ་ཡང་ཡང་ཕེབས་པ་བཞིན་༸གོང་ས་༸སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་མཆོག་ནས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་སྩལ་གནང་མཛད་པའི་གནས་ཆེན་ས་ལུ་ག་རའི་དུས་འཁོར་ཕོ་བྲང་མདུན་དུ་དུས་འཁོར་མཆོད་རྟེན་ཚད་ལྡན་ཞིག་གསར་བཞེངས་ཆེད་དུ་ས་སྤྱོད་མཛད་སྒོ་ཕྱི་ལོ་2022་ཟླ་བ་12་ཚེས་བཟང་པོར་བོ་གར་ངེས་དོན་ཆོས་འཁོར་གླིང་གི་མཁན་རིན་པོ་ཆེ་དབུ་བཞུགས་དགེ་འདུན་རྣམས་ནས་ས་སྤྱོད་ལེགས་པར་གྲུབ་ལ་ན། ནད་མུག་འཁྲུག་རྩོད་ཞི་ཞིང་བྱམས་བརྩེ་དང་ཞི་བདེ་ཡར་རྒྱས་སོགས་ཀྱི་ཆེད་དུ་གང་ཅིའི་མཐུན་འགྱུར་ཞལ་འདེབས་དང་ཕྱག་རོགས་གནང་སྐྱོང་ཡོང་བ་ཞུ། བཀྲ་ཤིས་བདེ་ལེགས་ཞུ། Himalayan Buddhist Cultural Association Delhi and Salugara, jointly begins the construction of the unique Sri Kalachakra Stupa for world peace. Originally, after few months of conferment of Kalachakra Abhishek by His Holiness the 14th Dalai Lama at Amravati, Andhra Pradesh in 2006, many devotees have suggested construction of the unique Sri Kalachakra Stupa and donated funds also for the same. As initiated by Himalayan Buddhist Cultural Association, initially the government promised required land, but due to the change of the state government, the new state government became indifferent, and after much persuasion, we failed to get the required land. However, as an alternative, we were advised by many spiritual masters and Kalachakra Tantra experts and intellectuals, the Salugara on the same spot where His Holiness conferred Kalachakra Stupa would be most appropriate. Accordingly, on December 12, 2022, we invited Most Venerable Khen Rinpoche of Bokar Nagolen Chokoling and his son for an elaborate land sanctifying puja, Bhumi Puja, successfully. आज हमारे साथ येशे लामा चोस्पेल जोतपा जी खुद मौजूद हैं, इनसे हम बात करेंगे काल चक्र स्तूप के बारे में। काल चक्र स्तूप एक बौद्ध धर्म के अनुसार तांत्रिक का बौद्ध शासन है, उसका प्रतीक यानी स्तूपा है। बहुत महत्वपूर्ण स्तूपा है। ये स्तूपा जहाँ जहाँ बनाया जाएगा, उसी के आसपास, उसके जो आसपास रहने वाला, आसपास के पर्यावरण और लोगों के समृद्धि के लिए, सुख और शांति के लिए बहुत महत्वपूर्ण एक स्तूपा है। ལགས་སོ་ལྷན་རྒྱས། ད་རིང་གི་བརྙན་ཐུང་འདི་རང་ཙམ་ཡིན། ལྷན་རྒྱས་ཚོ་གིས་ཡིན་གཅིག་ད་ལྟ་ས་ལུ་ག་ར་ལ་ཧི་མ་ལ་ཡ་ནང་པའི་ཆོས་རིག་འཛིན་སྐྱོང་ཚོགས་པའི་ལས་གཞི་འདི་ལ་ཡིན་གཅིག་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན། ཨ་ནི་ཀ་རྡོར་སྒང་གསུམ་ལ་བཞུགས་མཁན་ཡིན་པ་ཡིན་ན་ད་ལྟ་ས་ལུ་ག་ར་ལ་དུས་འཁོར་མཆོད་རྟེན་གྱི་ད་ཚོགས་པ་འབྲེལ་ཡོད་མི་སྣ་གིས་ལས་ཀ་ག་རེ་བྱེད་ཀྱི་ཡོད་པ་ལས་འགྲོ་ཚང་མ་མཁྱེན་མཁྱེན་པ་འདྲ་བོ་ཅིག་རེད། ཡིན་ན་ཡང་ད་ང་ཚོས་ཀྱི་ས་གནས་དེ་ནས་ཕར་གཞན་པ་གཞིས་ཆགས་ཁག་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མས་ཅིག་མཁྱེན་རྟོགས་ཡོང་བའི་ཆེད་དུ་ལ་ངེད་ཀྱིས་ད་རེས་བརྙན་ཐུང་འདི་བརྒྱུད་ནས་འདུག་ཁྱབ་བསྒྲགས་བཏང་ཡས་ཀྱི་ང་རང་གི་འབད་བརྩོན་འདྲ་བོ་ཅིག་ཡིན། ཨ་ནི་ལྷན་རྒྱས་ཚོ་གིས་ཡིན་གཅིག་རྒྱབ་སྐྱོར་གནང་རོགས་གནང་ལབ་ཞུ་ཡ་ཡིན། རྒྱབ་སྐྱོར་གནང་མཁན་ཁག་གི་འབྲེལ་བ་བྱེད་ས་གི་ཁ་བྱང་འདྲ་བོ་ཅིག་ཡོད་རེད་བ། འདི་ངེད་ཀྱིས་ད་ལྟ་དེ་ལ་བཞག་གི་ཡིན། འདི་གའི་ཐོག་ལ་ག་བ་ལ་འབྲེལ་བ་གནང་བ་རེད་ཅིག་ནས་ཡང་འགྲིག་གི་རེད་ལབ་ཞུ་ཡ་ཡིན་ར། ཨ་ནི་ལྷན་རྒྱས་ཚོ་འདི་ནས་ང་རང་སྒེར་གྱི་ཅིག་གས་བཀོད་ཅིག་མ་རེད་ལབ་ཞུ་ཡ་ཡིན་ར། འདི་ནང་ལོགས་ལ་ལྷན་རྒྱས་ཚོ་ཅིག་གཟིགས་པ་རེད་ཅིག་ན་ང་རང་སྒེར་གྱི་ཁ་བྱང་དང་གས་བཀོད་ཅིག་མེད། འདི་ཁོ་རང་ཚོ་ཚོགས་པ་ལ་ཁ་ཐུག་ཕར་འགྲོ་ཞིག་འགྲོ་དུས་ཡིན་གཅིག་ལྷན་རྒྱས་ཚོ་གིས་འདི་སྒང་ལ་ཅིག་ཡིན་གཅིག་རོགས་པ་བྱེད་རོགས་གནང་། རྒྱབ་སྐྱོར་བྱེད་རོགས་གནང་ལབ་ཞུ་ཡ་ཡིན། ལགས་སོ་ལྷན་རྒྱས་ཚོ། ཨ་ནི་རྗེས་མ་ཡི་བརྙན་ཐུང་ཞིག་ནང་ལྷན་རྒྱས་ཚང་མ་བསྐྱར་དུ་མཇལ་གྱི་རེ་བ་བྱེད་ཀྱི་ཡོད། དེ་བར་དུ་ལྷན་རྒྱས་ཚང་མ་ལྕགས་པོ་བྱས་ནས་བཞུགས་རོགས་གནང་།